ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྤྱི་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འདས་མ་ཐག་པའི་2020་ལོའི་ནང་དུ་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དེ་ཚོང་དོན་དང་དམག་དོན། འཕྲུལ་རིག་ལག་རྩལ་དང་རིག་གནས་བདག་དབང་། འགྲོ་བ་མིའི་ཐོབ་ཐང་དང་ཆབ་སྲིད་ལྟ་གྲུབ་སོགས་ཁྱབ་ཁོངས་མང་པོ་ཞིག་གི་ནང་ནས་འགལ་ཟླ་ཆེན་པོ་ཆགས་ཡོད་པའི་ཐོག་ཏོག་དབྱིབས་ནད་དུག་ཁྱབ་གདལ་གྱིས་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དེ་འདས་པའི་ལོ་40་ཡི་རིང་ལ་སྡུག་ཤོས་ཀྱི་མཚམས་སུ་སླེབས་ཤིང་། ལྷག་པར་དུ་2020་ལོ་ནི་ཨ་རི་གཙོས་བྱས་པའི་འཛམ་གླིང་ཡོངས་སུ་རྒྱ་ནག་དམར་ཤོག་ཐོག་ལྟ་སྟངས་ལ་འགྱུར་ལྡོག་ཆེན་པོ་ཕྱིན་ཡོད་པ་དང་། རྒྱ་ནག་ནང་དུ་ཡང་སྔར་གྱི་ཏེང་ཞའོ་ཕིང་གིས་གཏན་ལ་ཕབ་པའི་ཆབ་སྲིད་ཀྱི་སྒྲོམ་གཞི་སྤྱི་ལ་འགྱུར་བ་ཆེན་པོ་ཕྱིན་ཡོད་པའི་ལོ་གལ་ཆེ་ཞིག་ཆགས་ཡོད་པ་རེད། དེས་ན་ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་འདས་པའི་ལོ་གཅིག་གི་ནང་དུ་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དང་ཨ་རིས་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་ཐད་ནས་ཕྱོགས་བསྡོམས་ཀྱི་ཚུལ་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཀའ་མོལ་ཁག་ཅིག་ཞུ་གི་ཡིན། རྒན་ཚེ་བརྟན་དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། རྒན་ལགས། ད་2020་ལོའི་དེ་ལ་ཅིག་ཕྱི་མིག་ཅིག་བལྟས་པ་ཡིན་ན། ད་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དེ་ཡིན་ན་ད་འདས་པའི་ལོ་40་ནང་ལ་ད་བྱུང་མྱོང་མེད་པའི་འགྱུར་ལྡོག་ཆེན་པོ་ཞིག་ཕྱིན་ནས། ད་ལྟ་ཡིན་ན་ད་འབྲེལ་ལམ་སྡུག་ཤོས་ཀྱི་མཚམས་སུ་སླེབས་ཡོད་རེད། ཐོག་མར་རྒན་ལགས་ནས་ད་དེ་ཡི་ཐད་ལ་བསྡོམས་འདྲ་པོ་ཞིག་བསྐྱོན་པ་ཡིན་ན་ག་འདྲ་འདྲ་ཞིག་བྱུང་སོང་དགོངས་ཀྱི་འདུག། རེད། ད་འདི་ཁྱེད་རང་གསུངས་པ་ནང་བཞིན་རེད། ངས་ཚོད་དཔག་བྱས་པ་ཡིན་ན་ལས་ཕལ་ཆེར་1980་གྱ་གྲངས་ཐོག་ནས་འགོ་བཙུགས་བྱས་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་ད་བརྟན་པོར་ཆགས་པའི་རྗེས་ལ་ཡིན་ན་ཕལ་ཆེར་ད་ལོའི་ལོ་དེ་ཡིན་ན་ད་འབྲེལ་བ་སྡུག་ཤོས་ཕལ་ཆེར་ལོ་ཅིག་རེད་ཟེར་ལབ་ན་ཕལ་ཆེར་མ་འགྲིག་མི་འདུག་བསམ་བསམ་རེད་འདུག། མ་ཕྱི་མིག་རེ་བལྟས་པ་ཡིན་ན་1989་འི་ལོ་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་ཐེན་ཨན་མེན་ཐང་ཆེན་ལ་ཡ་དམངས་གཙོ་ལས་འགུལ་ལ་ཡ་དྲག་གནོན་བྱས་པའི་སྐབས་དེ་ཡ་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་དེ་གློ་བུར་ཐོལ་རྒྱག་སྡུག་རུ་ཞེ་དྲག་ཕྱིན་ཡོད་རེད། ད་ཡིན་ནའི་ངས་བྱས་ན་འདིའི་སྐབས་དང་མ་འདྲ་བྱས་པ་ཡིན་ན་ལས་འདིའི་སྐབས་དེ་ཕལ་ཆེར་ཅིག་སྲིད་འཛིན་བུ་ཤི་རྒན་པ་དེ་སྐུ་བགྲེས་པ་དེའི་སྐབས་དེ་རེད། ཨ་མི་རི་ཀའི་གཞུང་གི་ངོས་ནས་ད་རྒྱ་ནག་གཞུང་གི་བྱེད་སྟངས་དེ་ལ་ཡ་ཁོང་ཁྲོ་དང་ཨ་ནི་ཅིག་སྐྱོན་བརྗོད་བྱེད་ཡག་ཞེ་པོ་ཅིག་བྱས་ཡོད་པ་ཡིན་ནའི་ལས་སྤྱིར་བཏང་བྱས་པ་ཡིན་ན་ཨ་མི་རི་ཀའི་ཕལ་ཆེར་ཕྱི་སྲིད་ལྷན་ཁང་དང་ད་ཕྱི་འབྲེལ་གྱི་ལས་དོན་མི་སྣ་གལ་ཆེ་མང་ཆེ་ངོས་ནས་བྱས་པ་ཡིན་ན་རྒྱ་ནག་དང་འབྲེལ་བ་དེ་ཞེ་པོ་སྡུག་རུ་བཏང་བྱས་འབྲེལ་བ་བཅད་ཡག་དང་ཨ་ནི་འདི་ཅིག་རྒྱ་ནག་དང་འགལ་ཟླ་ཞེ་པོ་བྱེད་ཡག་གི་ཕལ་ཆེར་འདི་སྐབས་དེ་འདོད་པ་ཡོད་མ་རེད་བསམ་གྱི་འདུག། ད་སྐབས་ད་ག་གནས་ཚུལ་ཆེན་པོ་ཞེ་པོ་བྱུང་ཙང་ད་འདི་ལ་ཡ་ཨ་མི་རི་ཀས་དངོས་གནས་སྐྱོན་བརྗོད་མ་བྱེད་རང་བྱེད་ཞིག་ཁེལ་བ་རེད། མ་ཚང་སྐོར་ནས་གནས་ཚུལ་བྱུང་ཚར་ཚར་ཅིག་ལ་ཡ་ཕལ་ཆེར་ཟླ་བ་གཅིག་གཉིས་ཕྱིན་པའི་རྗེས་ལ་ཡིན་ན་སྐབས་དེའི་ཨ་ནི་ཅིག་སྲིད་འཛིན་གྱི་སློབ་སྟོན་པ་སྐུ་ཞབས་དམག་དཔོན་ཡིན་ན་དམག་སྤྱི་བྷྲིན་སི་ཀོབ་ཡིན་ན་ཁོ་རང་ཕ་གིར་པེ་ཅིང་ཐད་བྱས་ཡིན་ན་ཏེང་ཞའོ་ཕིང་དང་ཐུག་དེ་གས་གནང་བ་རེད། བྱས་ཙང་ཀ་འདི་དང་བསྡུར་བ་ཡིན་ནའི་ངས་བྱས་ན་ད་ལོ་ཞེ་དྲག་གི་ཕལ་ཆེར་སྡུག་བྱུང་བསམ་གྱི་འདུག་གཅིག་བྱས། གཉིས་པ་དེ་ཡིན་ན་ད་སྔ་མོ་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་བར་ལ་མཚམས་མཚམས་གནས་ཚུལ་འདི་ག་ཚོད་རེད་ཅིག་འབྲེལ་བ་སྡུག་རུ་ཕྱིན། མཚམས་མཚམས་ཏོག་ཙམ་དྲག་རུ་ཕྱིན། ད་ཅིག་གི་གནས་ཚུལ་སྣ་མིན་སྣ་ཚོགས་ཡོང་གི་ཡོད་རེད། དེ་ལས་ཡིན་ན་སྔ་མོ་དང་མ་འདྲ་ཅིག་ག་རེ་འདུག་ཟེར་ན། ད་སྔ་མོ་89་དཔེར་ཆ་བཞག་པ་ཡིན་ན་དེའི་སྐབས་དེ་ཡིན་ན་རྒྱ་ནག་གི་དཔལ་འབྱོར་དེ་ཚོ་ཞེ་དྲག་གི་ད་ཨ་མི་རི་ཀ་དང་བསྡུར་བ་ཡིན་ན་ཞེ་དྲག་ཆུང་ཆུང་རེད། འཛམ་བུ་གླིང་ག་ནས་བྱས་ནའི་ཆེན་པོ་ག་གེ་མ་རེད། རྒྱ་ནག་གི་ཤུགས་རྐྱེན་དེ་ད་ག་ཚོད་ཆེན་པོ་གང་ཡང་ཡོད་མ་རེད། དེ་འདྲ་སོང་ཙང་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་སྡུག་རུ་ཕྱིན་པ་ཡིན་ནའི་ལས་ཅིག་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་ལ་ཡ་ད་ཤུགས་རྐྱེན་ངེས་ཅན་ཅིག་ཡོད་པ་ཡིན་ནའི་ལས་རྒྱལ་སྤྱི་ཁྱོན་ཡོངས་ཀྱི་དཔལ་འབྱོར་དང་ཆབ་སྲིད་ལ་འདི་ཤུགས་རྐྱེན་ཟེར་མཁན་ཡོད་མ་རེད། ད་ཡིན་ན་དེ་རིང་ཁ་སང་ཡིན་ན་ད་ཨ་མི་རི་ཀ་དང་རྒྱ་ནག་གི་དཔལ་འབྱོར་དེ་ཚོ་ད་འཛམ་བུ་གླིང་ནང་དཔལ་འབྱོར་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་དེ་གཉིས་ཆགས་དུས་ཙམ་པ་ཁོ་གཉིས་ཀྱི་འབྲེལ་བ་དེ་སྡུག་རུ་འགྲོ་དུས་ད་ཅིག་གྲོང་པ་གཡས་གཡོན་དང་དེ་ཚོ་ཚང་མ་ལོག་ལ་ཡ་ད་བརྡབ་གསིག་དང་ཤུགས་རྐྱེན་ཞེ་པོ་འགྲོ་གི་འདུག་ཨང་། དེ་གཅིག་བྱས། ཨ་ནི་གསུམ་པ་དེ་ངས་དེ་བསམ་གྱི་འདུག་ད་ང་ཚོས་ད་དུང་ཧ་མ་གོ་བ་ཅིག་དང་ཨ་ནི་ད་རྗེས་མ་ལྟ་ཡག་ཅིག་ལ་ཡ་ག་རེ་ཡོད་རེད་ཟེར་ན། ད་ད་ལོའི་ལོ་འདི་ཡིན་ན་ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་སྡུག་རུ་ཞེ་དྲག་ཕྱིན་པ་རེད། ལྷག་པར་དུ་སྲིད་འཛིན་ཞི་ཅིན་ཕིང་སྲིད་འཛིན་བྱས་པའི་རྗེས་ལ་ཡ་ཡིན་ན་ག་ལེ་ག་ལེ་བྱས་ད་ལམ་ཁ་མར་ཐུར་ལ་རྒྱུག་ཕྱིན་པ་རེད། ད་ད་ལོའི་ལོ་འདི་ཡིན་ན་མར་ཐུར་ལ་མར་རྒྱུག་ཕྱིན་བྱས་མི་གའི་མཐིལ་ཐུག་བྱས་ད་རྗེས་མ་ལོ་འདི་ནས་ག་ལེ་ག་ལེ་ཏིག་ཏིག་ཡར་འགྲོ་གི་རེད། ཡང་ན་ད་ད་ལོའི་ལོ་འདི་ཡིན་ན་ཅིག་རྒྱ་ནག་དང་ཨ་མི་རི་ཀའི་ཨ་ནི་འབྲེལ་བའི་ནང་ལོགས་ཀྱི་ད་ག་ཚོད་རེད་ཅིག་གི་ལམ་ཁ་ཅིག་ཁ་གཅོད་སའི་ལམ་མདོ་ལྟ་བུ་རེ་ཆགས་བྱས། ད་འདི་ནས་འགོ་བཙུགས་བྱས་ཡིན་ན་ཨ་ནི་སྡུག་རུ་སྡུག་རུ་འགྲོ་གི་རེད། ད་འདི་ཡིན་ན་ལྟ་ཡ་ཆགས་བསྡད་ཡོད་རེད་བསམ་ས་རེད་འདུག། ལགས་སོ། ད་རྒན་ལགས་ཀྱིས་གཟིགས་པ་ཡིན་ན་ད་2020་ལོ་གི་ནང་ལ་ཅིག་ཨ་རིའི་ཕྱོགས་ནས་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་ལ་ཅིག་འགྱུར་ལྡོག་ཆེ་ཤོས་དེ་ག་རེ་བྱུང་སོང་དགོངས་ཀྱི་འདུག། རེད། ད་དང་པོ་ང་རང་ཚོ་གཅིག་གིས་གཅིག་བྱེད་དུས་ད་ལོ་གཅིག་ཟེར་དུས་ཚོད་རིང་པོ་གང་ཡང་མ་རེད། ཟླ་བ་12་མི་ཤི་ཡོད་མ་རེད། ད་ལྟ་ཧོབ་ཏེ་གར་བསམ་བློ་བཏང་ན་ང་ཚོ་ལོ་འགོ་བཙུགས་དུས་ནས་གཅིག་གིས་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་སྡུག་ཅག་ཞེ་པོ་ཅིག་ཡོད་པའི་བཟོ་འདྲ་ཅིག་ང་ཚོའི་སེམས་པའི་བག་ཆགས་ནང་འཁོར་གྱི་འདུག་ཨ། ཡིན་ནའི་དོན་དངོས་བྱས་པ་ཡིན་ན་མར་ཕྱི་མིག་རེ་བལྟས་པ་ཡིན་ན་འདི་འདྲའི་རང་ད་མ་རེད། ཚང་མ་ལོག་ཕལ་ཆེར་དྲན་གནང་ཡ་རེད། ཟླ་ཉིན་གྱི་ལོའི་ལོ་མཇུག་ལ་ཡ་ཡིན་ན་ད་ཅིག་ལོ་གཅིག་གཉིས་ཅིག་བར་དུ་ལ་ཡ་གྲོས་མོལ་ཞིབ་བྱས་པའི་རྗེས་ལ་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་གི་ཚོང་འབྲེལ་གྱི་གྲོས་མཐུན་དང་པོ་དེ་བཞག་ཐུབ་པ་རེད། བཞག་ཐུབ་བྱས་ཡིན་ན་ལོ་དེ་འགོ་བཙུགས་པའི་སྐབས་དེ་ཡིན་ན་སྲིད་འཛིན་ཌོ་ནལ་ཁྲམ་གྱིས་ད་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་དེ་རྦད་དེ་ཚོང་འབྲེལ་དེ་ཞེ་པོ་ཅིག་ད་རིང་དེ་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཡིན། ཞེ་པོ་ཅིག་ད་ཚོང་འབྲེལ་ཡར་རྒྱས་དང་དེ་འདྲ་ཞེ་པོ་ཅིག་འགྲོ་གི་རེད་ཟེར་བྱས་བྱས་ཡིན་ན་བཤད་པ་མ་ཟད་ཡིན་ན། ད་རྒྱ་ནག་ནང་ལོགས་ལ་ཕལ་ཆེར་ད་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་གི་འཐེན་འཁྱེར་དེ་ག་དེ་ད་ཡང་ཅིག་མཇུག་ལ་སྒྲིལ་ཡག་གི་འདི་བསམ་བློ་དང་ཨ་ནི་དམིགས་བསལ་ཡིན་ན་ང་ཚོས་བལྟས་པ་ཡིན་ན་ཅིག་ཨ་མི་རི་ཀ་ཡིན་ན་རེད། འཛམ་བུ་གླིང་གི་མ་དངུལ་རྐང་གྲངས་དེ་ཚོ་ད་ཚོང་རྒྱག་མཁན་དེ་ཚོ་བལྟས་པ་ཡིན་ན་ཚང་མ་ལོག་གི་ད་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་ཚོང་འབྲེལ་ཏོག་ཙམ་དྲག་འགྲོ་གི་བསམ་བྱས་མ་དངུལ་རྐང་གྲངས་དེ་ཚོ་ཡར་འཕར་བྱས་བསྡད་བསྡད་ཡོད་རེད། ད་ཡིན་ན་ལས་དེ་དུས་ཚོད་དེ་རིང་པོ་ག་གེ་བྱུང་མ་སོང་ཨ། ཟླ་བ་དང་པོའི་ནང་དུ་ནས་ཏོག་དབྱིབས་ནད་དུག་དེ་ད་ག་ཚོད་ལ་དར་ཁྱབ་ཆེན་པོ་ཞེ་པོ་བྱུང་བྱས། ཚོང་འབྲེལ་གྲོས་མཐུན་ནང་བཞག་བཞག་པའི་རྒྱ་ནག་གཞུང་གིས་ཅ་ལག་མང་པོ་ཅིག་ཨ་མི་རི་ཀ་ནས་ཉོ་གི་ཡིན་ཟེར་ཁས་ལེན་མང་པོ་བྱས་པ་རེད། ད་དེ་ཚོ་བྱས་ཡ་ད་སེམས་ཐག་རེད། གང་ལྟར་ཨ་ནི་ཁོ་ཚོང་འབྲེལ་ཁོ་རང་ཁས་ལེན་བྱས་པ་དེ་ག་བྱེད་ཐུབ་ཡོད་མ་རེད། འདིའི་སྒང་དེ་ཡིན་ན་ད་ཏོག་དབྱིབས་ནད་དུག་འདི་ཨ་ནི་རྒྱ་ནག་ནས་འགོ་བཙུགས་བྱས་བྱུང་བ་སོང་ཙང་། ད་འདི་ལ་ཡང་ཨ་མི་རི་ཀའི་གཞུང་གིས་ཨ་ནི་སྐྱོན་བརྗོད་བྱེད་ཡག་དེ་ཨ་ནི་ཞེ་པོ་ཅིག་འགོ་བཙུགས་དེ་སྡུག་རུ་ཞེ་པོ་ཕྱིན་སོང་ང་། ད་གང་ལྟར་ཅིག་གི་གནས་ཚུལ་ཆེན་པོ་ཅིག་མ་ཕྱིན་མེད་བལྟས་པ་ཡིན་ན་སྡུག་ཤོས་རེ་ཅིག་ཧང་སང་ཡག་རེ་ཆགས་སོང་རེད། གཅིག་ཡིན་ན་ཨ་མི་རི་ཀའི་གཞུང་གིས་ཡིན་ན་ཨ་མི་རི་ཀའི་གྲོང་ཁྱེར་ཧིའུ་སི་ཊོན་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་དེ་སྒོ་བརྒྱབ། འདི་ལ་ཡང་དགག་ལན་སོགས་རེད། ད་གཅིག་ལ་ཡང་ཡིན་ན་རྒྱ་ནག་གི་ཁྲེང་ཏུའུ་ལ་ཡོད་པའི་ཡིན་ན་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་དེ་སྒོ་བརྒྱབ། ད་དེ་ཚོ་ཡིན་ན་འདི་སྔོན་ལ་ཨ་མི་རི་ཀ་དང་ཨུ་རུ་སུའི་བར་དུ་ལ་ཡང་འདི་འདྲའི་གནས་ཚུལ་ཏོག་ཏོག་བྱུང་མྱོང་ཡོད་རེད། མ་གཞི་རྒྱ་ནག་བར་དུ་ལ་ཡིན་ཏེ་གཞུང་ཚབ་སྒོ་རྒྱག་ཡ་ཞིག་དང་འདི་ད་ལོ་མི་ཞིག་བྱུང་དགོས་ཡོད་མ་རེད། ད་གནས་ཚུལ་ཞེ་དྲག་གི་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་གྱི་ད་རྒྱ་ནག་གི་ཚོང་འབྲེལ་དང་ཨ་ནི་ལྷག་པར་དུ་རྒྱ་ནག་ཧྭ་ཝེ་གི་ཨ་ནི་འདོད་པ་ད་རྒྱལ་སྤྱིའི་ཐོག་ལ་ཡང་ཁོང་ཚོའི་འཕྲིན་གྱི་དྲ་ལམ་གྱི་ཅ་ལག་དེ་ཚོ་དང་ལག་ཆ་དེ་ཚོ་མཉེན་ཆས་དེ་ཚོ་བཙོང་ཡག་ཐབས་ཤེས་ཞིབ་བྱེད་ཀྱི་ཡོད་རེད། འདི་ལ་ཡང་ད་ཨ་མི་རི་ཀས་མངོན་གསལ་དོད་པོ་རང་གི་བྱས་བྱས་པས་ད་ཨ་མི་རི་ཀས་མ་ཉོས་མ་ཟད་ཡིན་ཨ་མི་རི་ཀའི་མཐུན་གྲོགས་ཚང་མ་ལོག་གི་རྒྱལ་ཁབ་ཚང་མ་ལོག་གིས་མ་ཉོས་ཟེར་བྱས་ལས་འགུལ་སྤེལ་ཡག་དང་འདི་དང་མཉམ་དུ་ངས་འདི་བསམ་གྱི་འདུག་ཁོ་ཤུགས་རྐྱེན་ཆེན་པོ་ཅིག་ག་རེ་འདུག་ཟེར་ན། དེའི་སྐབས་དེ་ཨ་ནི་ཅིག་ད་དེ་སྔོན་ནས་རྒྱ་ནག་ལ་ཡང་ཅིག་མཐོང་ཚུལ་ཏིས་ཏིས་ཡོད་དེ་འགྱོ་ཚོ་ཧོབ་ད་ག་ལ་ཤུགས་ཆེ་རུ་ཞེ་པོ་ཕྱིན་སོང་ང་། ཕྱིན་བྱས་ཡིན་ན་ད་ཡུ་རོབ་དང་དེ་ཚོ་མང་པོ་ཅིག་ག་ཡིན་ན་རྒྱ་ནག་ལྟ་ཚུལ་སྡུག་པོ་དང་ལྷག་པར་དུ་ཡིན་ན་ཨ་མི་རི་ཀའི་ད་མཐུན་གྲོགས་རྒྱལ་ཁབ་སོགས་རེད། ཨོ་སི་ཁྲུ་ལི་ཡ་དང་རྒྱ་ནག་གི་འབྲེལ་བ་སྡུག་འགྲོ་དུས་ད་དེ་ཚོ་ཚང་མ་ལོག་གི་ཡིན་ན་གཅིག་ནས་ཕར་ཨ་མི་རི་ཀའི་རྒྱལ་ཁབ་འདི་ག་ལ་ཡང་ཤུགས་རྐྱེན་ཆེན་པོ་ཞེ་པོ་སྤྲད་ཐུབ་བྱས། ད་ག་ནང་བཞིན་རྒྱལ་ཁབ་འདི་ཚོས་ཡང་ཨ་མི་རི་ཀ་ལ་ཡང་ད་ཚུར་ཤུགས་རྐྱེན་ངེས་ཅན་ཅིག་སྤྲད་ཡག་དེ་ཨ་ནི་འགོ་བཙུགས་སོང་ང་། འདི་ནས་ཨ་ནི་ག་ཚོད་རེད། ད་ཅིག་གི་འདི་སྔོན་ལ་ཡང་ངས་འདི་བསམ་གྱི་འདུག་རྒྱ་ནག་གི་ཅིག་གཞུང་གི་ནང་ལོགས་ལ་ཡང་སྔ་མོ་ནས་འདི་ཞེ་དྲག་ལབ་བསྡད་མཁན་ཡོད་རེད། ཨ་མི་རི་ཀས་རྦད་དེ་རྒྱ་ནག་ཨ་ནི་སྟོབས་ཆེན་པོ་ཆགས་ཡག་འདོད་པ་ཡོད་མ་རེད། རྒྱ་ནག་ལ་མཐའ་སྐོར་བྱས་ཡིན་ན་བཀག་ཡག་ཐབས་ཤེས་བྱེད་ཀྱི་ཡོད་རེད་ཅེས་རྟག་པར་ལབ་བསྡད་ཀྱི་རེད། སྔ་མ་དེ་འདི་དང་དངོས་གནས་ཡོད་མ་རེད་བསམ་གྱི་འདུག་རྒྱ་ནག་མདོ་ཅིག་ཡར་རྒྱས་རེ་ཕྱིན་ཅིག་ག་ལེ་ག་ལེ་བྱས་བྱས་སྒོ་ར་དེ་ག་ཕྱེ་ཨ་མི་རི་ཀ་འདྲ་པོ་ཆགས་བསམ། ཨ་མི་རི་ཀས་ད་རེ་བ་དེ་ཚོ་ཁ་ཤས་ཟེར་ན་ད་རྦད་དེ་རེ་བ་སྟོང་པ་ནོར་འཁྲུལ་རེད་ཟེར་གྱི་ཡོད་རེད། ད་ཁ་ཤས་ཟེར་ན་དེའི་སྐབས་དེ་ཡིན་ན་རེ་བ་དེ་ཚོ་བཅངས་པ་དེ་ཚོ་མ་འགྲིག་མ་རེད་ཟེར་གྱི་ཡོད་རེད། གང་ལྟར་འགྲིག་ཡོད་ནའི་མེད་ནའི་ད་ལྟ་ད་ཚུན་པ་ད་ནོར་བའི་བཟོ་འདྲ་ཅིག་རེད། རེ་བ་དེ་འདྲ་བཅངས་བསྡད་ཡོད་རེད་བསམ་འདུག་ཡིན་ནའི་ད་ལོའི་ལོར་ད་ཨ་མི་རི་ཀའི་དངོས་གནས་སྲིད་འཛིན་ག་རེ་ཨ་མི་རི་ཀའི་གཞུང་གིས་རྒྱ་ནག་ལ་འཛིན་པའི་སྲིད་ཇུས་དེ་ཚོ་ད་ཅིག་རྒྱ་ནག་མཐའ་སྐོར་བྱས་ཡིན་ན་ཅིག་གི་ཡ་ཞེ་དྲག་སྒོ་རྒྱག་མ་བཅུག་ཡག་གི་སྲིད་ཇུས་འདི་འཛིན་གྱི་ཡོད་རེད་ཟེར་ན་ད་ཕལ་ཆེར་མ་འགྲིག་མེད་པའི་བཟོ་འདྲ་ཅིག་ཆགས་ཡོད་པའི་བཟོ་འདུག་འདི་ག་དེ་ཡིན་ན་སྲིད་ཇུས་ཀྱི་འཛིན་སྟངས་དང་ཨ་མི་རི་ཀའི་གཞུང་གི་སྲིད་ཇུས་ག་ཚོད་རེ་ཕེ་ཡག་ཅིག་འགྲེལ་བཤད་རྒྱག་ཡག་གི་ཐོག་ལ་ཡ་ཡིན་ན་འགྱུར་ལྡོག་ཆེན་པོ་ཁ་ཤས་བྱུང་སོང་འདུག་དམིགས་བསལ་གཅིག་ག་རེ་ཟེར་ན། ཅིག་གི་ཨ་མི་རི་ཀའི་ཕྱི་སྲིད་ཀྱི་དྲུང་ཆེ་སྐུ་ཞབས་ཕོམ་པེ་གིས་ཡིན་ན་རྒྱ་ནག་དམར་ཤོག་དང་ཨ་ནི་རྒྱ་ནག་ཟེར་དེ་ད་རྒྱལ་ཁབ་ཟེར་དེ་དང་མི་མང་ཟེར་མཁན་དེ་དེའི་བར་དུ་ལ་དབྱེ་བ་ཕྱེ་དགོས་ཡོད་ཟེར་བྱས། ད་དེ་རིང་ཁ་སང་རྒྱ་ནག་དང་ཨ་མི་རི་ཀའི་ནང་ལོགས་ལ་ཡ་གྲོས་ཚོགས་འཐུས་མི་ཡིན་ནའི་རེད། ཨ་མི་རི་ཀའི་གཞུང་གི་འབྲེལ་ཡོད་མི་སྣ་ཡིན་ནའི་རེད། དེ་ཚོ་གང་ག་ལོག་གིས་རྒྱ་ནག་ལ་སྐྱོན་བརྗོད་བྱས་པའི་སྐབས་དེ་རྒྱ་ནག་དམར་ཤོག་ཟེར་བྱས་སྐྱོན་བརྗོད་བྱས་ཏེ་ཤུགས་ཆེན་པོ་དང་། ཨ་ནི་དཔེར་ན་ཆ་བཞག་ན་ཉེ་དུས་རང་གཏན་འཁེལ་བྱས་བྱས་ལག་བསྟར་བྱས་པ་ཡིན་ན། ད་ཨ་མི་རི་ཀ་ལ་ཡོང་ཡག་གི་ཐོངས་མཆན་སྤྲད་ཡག་གི་སྲིད་ཇུས་གཅིག་ནང་ལོགས་ཡིན་ན་རྒྱ་ནག་དམར་ཤོག་གི་ཚོགས་མི་ཡིན་པ་ཡིན་ན། ཏང་མི་ཡིན་པ་ཡིན་ན། ཨ་ནི་དེ་ལ་ཡ་ག་ཚོད་རེ་ཅིག་ད་དོ་དམ་བྱེད་ཡ་ད་འདི་སྲིད་ཇུས་མང་པོ་བཟོས་སོང་ང་། བྱས་ཙང་ད་གཙོ་བོ་རེ་ཅིག་ད་མང་པོ་ཞེ་པོ་བྱུང་སོང་ལས་ངས་བྱས་ན་གལ་ཆེ་རེ་དེ་གས་མེད་འགྲོ་བསམ་ས་རེ་ཞིག་དྲན་གྱི་འདུག་ལགས་སོ་རྒན་ལགས། ད་2020ནང་ལོགས་ལ་ད་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཆ་ནས་ད་རྒྱ་ནག་ལ་དམིགས་ནས་ཁྲིམས་གཞི་མང་པོ་ཞིག་བཏོན་གནང་ཡོད་པ་དང་། ཅིག་འགའ་ཤས་ལ་ད་སྲིད་འཛིན་མཆོག་གིས་མཚན་རྟགས་བཀོད་ནས་ཁྲིམས་ལུགས་ལ་གཏན་འབེབས་གནང་ཡོད་རེད། དེའི་སྐོར་ནས་ངོ་སྤྲོད་ཅིག་གནང་དང་། རེད། ད་ཨ་ད་ཅིག་གི་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ཟེར་དུས་ད་རྒྱ་ནག་དང་མ་འདྲ། རྒྱ་ནག་ཡིན་ན་རྒྱ་ནག་གཞུང་ཟེར་བྱས་ད་ད་ག་མི་ཤེས་གཞན་པ་ཞེ་དྲག་བཤད་ཡ་གལ་མ་རེད། ཨ་མི་རི་ཀར་ངས་བྱས་ན་གལ་ཆེན་པོ་ཅིག་གསུམ་ཟེར་དུ་འཇོག་རེད། གཅིག་ཡིན་ན་ཨ་མི་རི་ཀའི་གཞུང་རང་བྱས། དེ་ནས་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་བྱས། ད་དེ་ནས་ཨ་ནི་ཨ་མི་རི་ཀའི་མི་མང་གི་བསམ་ཚུལ་དེ་ལ་ཡ་ད་ག་ཚོད་རེད། ལྟ་ཚུལ་རྒྱལ་ཁབ་ཅིག་ལ་ལྟ་ཚུལ་ཤུགས་ཆེན་པོ་ཡོང་དུས་མི་མང་གི་ད་གང་ལྟར་སྲིད་དོན་པ་དང་གཞུང་གི་འགོ་ཁྲིད་ལ་ཡ་ག་ཚོད་རེད་ཤུགས་རྐྱེན་སྤྲད་ཡ་ནུས་པ་ཡོད་དུས་དེ་གའི་གསུམ་ཆ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་འདུག་ ད་ད་ལོ་དཔེར་ན་ཆ་བཞག་པ་ཡིན་ན་ཨ་འདི་ག་ཚོད་རེད་ཅིག་ཨ་མི་རི་ཀའི་གཞུང་རང་གིས་གནང་པའི་གནས་ཚུལ་དེ་ག་དེ་ཨ་འདི་ངོ་སྤྲོད་ཞུས་པ་དེ་ཚོ་རེད། ད་དེའི་སྒང་དེ་ཡིན་ན་གྲོས་ཚོགས་རང་ནང་ལོགས་ལ་དཔེ་དེ་རྒྱ་ནག་ལ་ཡ། དེའི་སྔོན་ལ་ཡ་ད་སྤྱིར་བཏང་བྱས་རྒྱ་ནག་སྐྱོན་བརྗོད་བྱེད་མཁན་དེ་མང་པོ་ཡོད་རེད། དེ་ལ་ཡིན་ན་ཡང་རྒྱ་ནག་དང་འབྲེལ་བ་ཡག་པོ་བྱེད་དགོས་རེད་ཟེར་མཁན་དེ་གྲོས་ཚོགས་ནང་ལ་ཡ་ཤུགས་ཆེན་པོ་བཞག་ཡོད་རེད། ད་ད་ལོ་ཕལ་ཆེར་འདི་ཚོ་ག་ཚོད་རེད་རྒྱ་ནག་དང་འབྲེལ་བ་མུ་མཐུད་བྱས་ཡག་པོ་བྱེད་དགོས་རེད་ཟེར་གྱི་འདུག་ད་ཧ་ལམ་གོ་ཡ་མེད་པའི་བཟོ་འདྲ་ཆགས་བྱས། དཔེར་ན་ཆ་བཞག་ན་དེ་ཝ་ཤིང་ཊོན་ལ་ཡོད་པའི་ཞིབ་འཇུག་ཁང་ཅིག་Center for Strategy for International Studies ཟེར་མཁན་ཅིག་ཞེ་དྲག་གལ་ཆེན་པོ་རེད། ཁོ་ཚོས་ཨ་ནི་ཕྱོགས་བསྡོམས་རེ་བྱས་བྱས་ན་ད་དེའི་ཕལ་ཆེར་ཟླ་བ་གསུམ་ཅིག་གོང་ལ་ཡིན་པས། ཟླ་བ་བརྒྱད་པ་དགུ་པའི་ནང་ད་ལོའི་ཨ་ནི་ད་ཟླ་བ་དང་པོ་ནས་ཟླ་བ་བརྒྱད་པ་དགུ་པ་ཅིག་བར་དུ་ལ་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་ཡ་རྒྱ་ནག་དང་འབྲེལ་བ་ཡོད་པའི་གྲོས་འཆར་ངོ་སྤྲོད་བྱས་པ་སྐོར་169་བྱས་བཞག་འདུག་ད་ཟླ་བ་བརྒྱད་པ་ནས་ད་ལྟ་བརྩིས་པ་ཡིན་ན་ལོན་པ་བྱས་ཡོད་ཀྱི་རེད་པ། དེ་ཡིན་ན་ཕལ་ཆེར་ཧ་ལམ་ཅིག་གི་འདི་ལོ་རྒྱུས་སྒང་བྱུང་མྱོང་མེད་པ་ཡིན་གྱི་རེད། ད་གྲོས་འཆར་དེ་ཚོ་ག་ཚོད་རེད། རྒྱ་ནག་དང་འབྲེལ་བ་ཡར་རྒྱས་གཏང་དགོས་ཟེར་མཁན་དེ་ཧ་ལམ་ཕལ་ཆེར་ཅིག་ཡོད་ཀྱི་མ་རེད། ངས་ཚོད་དཔག་བྱས་ན་ད་གང་ག་ལོ་རྒྱ་ནག་ལ་ཡ་ད་དཔལ་འབྱོར་བཀག་སྡོམ་བྱེད་ཡ་དང་སྐྱོན་བརྗོད་བྱེད་ཡ་དང་དེ་འདྲ་གསུམ་དེ། ཨ་ནི་དེའི་སྒང་དེ་ད་གང་ལྟར་དེ་ག་169་དེ་ག་དེ་ངོ་སྤྲོད་བྱས་པ་གཅིག་པོ་རེད། མང་པོ་ཅིག་ད་དངོས་གནས་ད་ཁྲིམས་རང་ཆགས་ཡོད་ཀྱི་མ་རེད། ད་རང་ཁྲིམས་རང་ཆགས་པ་ཡིན་ན་རེད། འདུག་བལྟས་པ་ཡིན་ན་རེད། ཕལ་ཆེར་གྲོས་ཆོད་འདི་ད་གཞུག་གུ་སྲིད་འཛིན་གྱི་མིང་རྟགས་མཚན་རྟགས་བཀོད། གྲོས་ཚོགས་གོང་འོག་གཉིས་ཀས་མོས་མཐུན་བྱས་པ་འདི་ཆེན་པོ་ཞེ་པོ་འདི་གི་ཧ་ལམ་ཕལ་ཆེར་10་ཙམ་ཞིག་བྱུང་ཤག་དེ་ཚོའི་ནང་ལ་ད་ང་རང་ཚང་མ་ལོག་ཤེས་ཡ་གཅིག་ད་མངོན་གསལ་དོད་ཤོས་གཅིག་ཡིན་ན། ད་ང་རང་ཚོའི་བོད་ཀྱི་ཨ་ནི་བོད་ལ་འཛིན་པའི་སྲིད་བྱུས་དང་བོད་ལ་རྒྱབ་སྐྱོར་གྱི་ཨ་ནི་ཁྲིམས་ཟེར་མཁན་ཅིག་གསར་པ་ཅིག་ད་ཉེ་དུས་རང་ཅིག་གི་ངོ་སྤྲོད་གནང་བ་རེད། ད་འདི་ཚང་མ་ལོག་གི་མང་པོ་ཞིག་མཁྱེན་གྱི་ཡོད་རེད། ད་གཅིག་གི་ཕལ་ཆེར་ཚང་མ་ལོག་མང་པོ་ཅིག་གིས་མ་མཁྱེན་མ་གོ་བ་ཅིག་ཡིན་ན། འདི་དང་མཉམ་དུ་ཡིན་ན་ཤིན་ཅང་སྐོར་ལ་ཡིན་ན་ཨ་ནི་ཁྲིམས་གལ་ཆེན་པོ་ཅིག་ཡོད་རེད། ད་འདིའི་ནང་ངས་བྱས་ན་དོན་སྙིང་ཆེ་ཤོས་ཅིག་ག་རེ་འདུག་ཟེར་ན། ག་ཚོད་རེད། ད་ད་ནས་བཟུང་བྱས་ཡིན་ན་ཤིན་ཅང་ནང་ལོགས་ལ་བཟོས་པའི་ཨ་ནི་ཐོན་ཟོག་ག་རེ་ཡིན་པ་ཡིན་ན་ལས། ད་ག་ད་ཨ་མི་རི་ཀའི་ནང་བཙོངས་པ་ཡིན་ན། འདི་ཡིན་ན་ཨ་ནི་ཅིག་ཤིན་ཅང་གི་མི་ལ་ཡ་ཨ་ནི་བརྙས་བཅོས་བཤད་བྱས། ཨ་ནི་ཅིག་གི་ཨོ་ཡོན་བཤད་བྱས་ལས་འཛོལ་བསྐུལ་བྱས་བཟོས་པ་མ་ཡིན་པའི་དཔང་རྟགས་དེ་འཁྱེར་ཤོག་དེ་མེད་ན་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཁྱོན་ནས་ཨ་ནི་ཤིན་ཅང་ལ་བཟོས་པའི་ད་ཅ་ལག་ག་རེ་ཡིན་པ་ཡིན་ན་ལས་ཁྱོན་བཙོང་ཆོག་མ་ཡོང་ཟེར་བྱས་བྱས། ད་དེ་ཡིན་ན་ཞེ་པོ་ཅིག་གི་ག་ཚོད་རེད་དེ་རེད་བསམ་གྱི་འདུག་ངས་བྱས་ན་དམིགས་བསལ་ཞེ་པོ་རེད་བསམ་གྱི་འདུག་ནམ་རྒྱུན་ཡིན་ན་ཅ་ལག་ཅིག་ཡིན་པ་ཡིན་ན་ཅ་ལག་དེ་ཡིན་ན་ཅིག་བཙོན་ཁང་ནང་བཟོས་ཤག་མི་ལ་ཡ་ཨོ་ཡོན་བཤད་བྱས་བཟོས་ཤག་ཟེར་བྱས། ག་ཚོད་རེད་དེ་ཕར་སྤང་ག་ཚོད་རེད་དེ་ཉེས་པ་དེ་ཕར་བཙུགས་དགོས་རེད་པ། ད་ད་རིང་གི་དེ་ནང་ཁྲིམས་ནང་དེ་བཟོ་བར་ད་ཤིན་ཅང་བཟོས་པའི་ཅ་ལག་ག་རེ་ཡིན་པ་ཡིན་ན་ལས། བཟོས་མེད་ཟེར་ཡག་གི་དཔང་རྟགས་ཅིག་མ་བསྟན་ན་དེ་བཙོང་ཆོག་མ་ཡོང་ཟེར་གྱི་ཡོད་རེད། ད་དེ་ཡིན་ན་ག་ཚོད་རེད། ཨ་ནི་བཀག་འགོག་བྱས་ཧ་ལམ་ཅིག་ཤིན་ཅང་ནང་བཟོས་པའི་ཅ་ལག་ག་རེ་ཡིན་ན་ལས་ཧ་ལམ་ཅིག་ཨ་མི་རི་ཀའི་ནང་བཙོང་མ་ཆོག་པའི་བཟོ་ལྟ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཤིན་ཅང་ངོར་གལ་ཆེན་པོ་བསམ་གྱི་འདུག་ད་ག་ནང་བཞིན་དུ་བ་ཧོང་ཀོང་གི་སྐོར་དང་། ཐའེ་ཝན་སྐོར་དང་དེ་འདྲས་ཀྱི་གང་ལྟར་གྲོས་འཆར་གལ་ཆེན་པོ་ཞེ་པོ་ཅིག་གི་10་ཙམ་བཞག་འདུག་དེ་རྦད་དེ་ངས་བྱས་ན་ལོ་རྒྱུས་སྒང་ལ་མར་ཕྱི་མིག་བལྟས་པ་ནས་མང་ཤོས་གྲས་ཅིག་རེད་བསམ་གྱི་འདུག་ལགས་སོ་རྒན་ལགས། ད་2020་ནང་ལོགས་ལ་ད་ཡང་ཅིག་འཛམ་བུ་གླིང་ཡོངས་ལ་བག་ཆགས་ཟབ་ཤོས་འདྲ་ཅིག་ཟེར་ན། ད་ཧང་ཀང་ནང་གི་མང་གཙོ་དོན་གཉེར་ཅན་ཚོས་ཀྱིས་ད་རྒྱ་ནག་དམར་ཤོག་ལ་ཁ་གཏད་ལངས་པའི་སྤོབས་པ་དང་སྙིང་སྟོབས་དེ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ད་ཨ་རིའི་ཕྱོགས་ནས་ཅིག་ཧང་ཀང་ལ་དམིགས་ནས་རྒྱབ་སྐྱོར་ག་རེ་གནང་ཡོད་ན། ཅིག་དེ་གིས་རྒྱ་ནག་ལ་ཤུགས་རྐྱེན་ག་འདྲ་འདྲ་ཅིག་ཐེབས་ཡོད་རེད། ད་ངས་ཧོང་ཀོང་གི་གནས་ཚུལ་དེ་ཡང་ངས་དམིགས་བསལ་ཏོག་ཙམ་མཐོང་གི་འདུག་ག་རེ་ཡིན་ཟེར་ན། ད་ང་ཚོས་དཔེ་མཚོན་བཞག་པ་དེ་ཚོ་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་བར་དུ་རང་གི་ཨ་ནི་འགལ་ཟླ་མང་པོ་ཞིག་བྱས། འགལ་ཟླ་དེ་ཚོ་ཡིན་ན་བྱུང་བའི་སྐབས་དེ་ཡིན་ན་ད་རྒྱ་ནག་ནང་ལོགས་ཀྱི་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡིན་ནའི་རེད། དེ་ཚོ་ལ་ཡང་ཡིན་ན་ཨ་མི་རི་ཀས་ག་ཚོད་རེད་ཅིག་ལག་པ་འཇུས་པའི་བཟོ་འདྲ་ཞིག་དང་། ཡང་ན་རྒྱ་ནག་གིས་དེ་ཚོ་བེད་སྤྱོད་བཏང་པའི་བཟོ་འདྲ་བྱས། དེའི་བར་དུ་ལ་ཡ་ད་ཁོས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་ནང་ལོགས་ཚུད་པའི་བཟོ་འདྲ་བྱས་སོང་ང་། ད་ཧོང་ཀོང་དེ་ངས་བྱས་ན་ཧོང་ཀོང་ཁོ་རང་རང་ལ་ཡ་ད་དང་པོ་ཁོ་རང་ཅིག་གི་རྒྱ་ནག་གཞུང་ལ་ཡ་ངོ་རྒོལ་བྱེད་ཡག་གི་ལས་འགུལ་དེ་ད་ཟླ་ཉིན་དུ་བ་ནས་སྤེལ་བ་རེད། སྤེལ་བྱས་དེ་ཚོ་ཡིན་ན་ཅིག་ཨ་མི་རི་ཀ་དང་འབྲེལ་བ་ཅང་ཡོད་མ་རེད། ད་ཧོང་ཀོང་ཁོ་རའི་ནང་ལ་ཡ་སྲིད་འཛིན་ཞི་ཅིན་ཕིང་ཨ་ནི་སྲིད་འཛིན་གནང་བའི་རྗེས་ལ་ཡིན་ན་ཧོང་ཀོང་ནང་དམ་དྲག་ཆེར་ཆེར་བཏང་ཡ་དང་། ཧོང་ཀོང་གི་རང་སྲིད་རང་སྐྱོང་གི་ཐོབ་ཐང་དེ་ཆུང་ཆུང་བཏང་ཡ་དང་། ད་དེ་ཚོ་འདི་མང་པོ་ཞིག་ཕྱིར་ད་ཚང་མས་མཁྱེན་གསལ་རེད། དེ་ག་ཚོད་རེད་ཞིབ་ཕྲའི་གནས་ཚུལ་དེ་ག་དེ་བྱས་བྱས་ཧོང་ཀོང་ཁོ་རང་རང་གི་སོ་སོའི་ཅིག་ཡོད་རེད་པ། སྤྱི་ཚོགས་ཀྱི་འགལ་ཟླ་དང་འགྲོ་སྟངས་དང་རྒྱ་ནག་གཞུང་གི་བྱེད་སྟངས་གཙོ་བོ་བྱས་བྱས་ཡིན་ན་ཁོའི་དང་པོའི་འགོ་བཙུགས་ཡ་དང་ད་དེ་ཚོ་གང་ག་ལོག་ཡིན་ན་གཙོ་བོ་དེ་ཧོང་ཀོང་ཁོ་རའི་ནང་ལོགས་ལ་བྱུང་བ་རེད། བྱུང་བས་མ་ཟད་ཡིན་ན་ངས་ཅིག་ལྟ་སྟངས་རེ་བྱས་པ་ཡིན་ན་དང་པོ་ད་བ་ཧོང་ཀོང་ད་བ་ལ་ཡ་རྔམ་སྟོན་ཁྲོམ་སྐོར་ཞེ་པོ་བྱེད་དུས་ཡིན་ན་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་ཞེ་དྲག་ཐུགས་སྣང་ཞེ་དྲག་གནང་མ་སོང་ཨ། ད་ཨ་མི་རི་ཀའི་ཅིག་མཐོ་རིམ་དཔོན་རིགས་ཁ་ཅིག་གིས་ད་སྐྱོན་བརྗོད་གནང་ཡོད་རེད། ཅིག་ཅིག་བྱེད་དུས་ཙམ་པ་ཅིག་རྒྱ་ནག་ཨ་མི་རི་ཀའི་གཞུང་གིས་གཟུ་བོར་བྱས་བཞག་ཡག་གི་ཐབས་ཤེས་གནང་སོང་ལས། ད་གང་ལྟར་གཞུག་དེ་ཞེ་པོ་ཅིག་སྡུག་པོ་ཆགས་བྱས་ཡིན་ན། ལྷག་པར་དུ་རྒྱ་ནག་གི་ད་ལོ་ཡིན་ན་ཨ་ནི་ཧོང་ཀོང་ནང་ལོགས་ལ་རྒྱ་ནག་གི་ཨ་ནི་ག་ཚོད་རེད་ད། རྒྱལ་ཁབ་ཀྱི་རྒྱལ་སྲུང་གི་ཨ་ནི་རྩ་ཁྲིམས་ཟེར་མཁན་དེ་ཕ་གིར་ཡང་ངོ་སྤྲོད་བྱས། རྒྱལ་ཁབ་བདེ་འཇགས་ཀྱི་རྩ་ཁྲིམས་ཟེར་མཁན་དེ་ཕ་གིར་ངོ་སྤྲོད་བྱས་པའི་རྗེས་ལ་ཡིན་ན་ད་ཧོང་ཀོང་ནང་ལོགས་ཀྱི་གནས་སྟངས་དེ་དངོས་གནས་ཞེ་པོ་ཅིག་སྡུག་པོ་ཆགས་བསྡད་ཡོད་རེད། ད་ཆགས་བྱས་ག་ཚོད་རེད། ཨ་མི་རི་ཀས་རྒྱ་ནག་ཧོང་ཀོང་ལ་འཛིན་པའི་ཨ་ནི་སྲིད་ཇུས་འདི་ལས་ད་རྩ་བའི་ཐོག་ནས་ད་འགྱུར་ལྡོག་གཏང་དགོས་ཁེལ་བ་རེད། འདི་ད་ ངས་བྱས་ན་ལོ་གཉིས་གསུམ་གྱི་གོང་ལ་ཡ་མི་ཁ་ཤས་ཀྱིས་འདི་འདྲའི་སྐོར་བཤད་དུས་ཙམ་པ་ངས་དོ་བ་མཐོང་ཡ་བྱས་ན་དོ་བ་མཁས་པ་ཡིན་ནའི་རེད། དོ་བ་ལྷག་པར་དུ་ཚོང་གི་ལས་ཀ་བྱེད་མཁན་དེ་ཚོ་ད་འདི་འདྲའི་ཡོང་སྲིད་ཀྱི་མ་རེད་བསམ་མཁན་མེད་བཞིན་ཕལ་ཆེར་འདིའི་སེམས་ཁྲལ་བྱེད་མཁན་ཡོད་པའི་བཟོ་འདྲ་འདུག་དེ་གཙོ་བོ་དེ་ག་རེ་ཞུ་དགོས་རེད་ཟེར་ན། ཨ་མི་རི་ཀས་ཡིན་ན་ཧོང་ཀོང་ཟེར་མཁན་དེ་ཁོ་གཅིག་གིས་རྒྱ་ནག་ནས་ལོགས་སུ་ཐོན་པའི་དམིགས་བསལ་གྱི་ས་ཆ་ཅིག་ལ་ངོས་འཛིན་བྱས་བྱས་ཚོང་འབྲེལ་དང་ཁྲལ་རྒྱག་ཡག་དང་དེ་ཚོ་ཚང་མ་ལོག་ལོགས་ཀ་རེད། ད་འདི་གས་ཚང་མ་ལོག་གང་ལྟར་ད་རིང་གི་གང་ལྟར་རྒྱ་ནག་གཞུང་གི་བྱེད་སྟངས་འདི་ལ་བརྟེན་བྱས་ཡིན་ན་ཨ་མི་རི་ཀས་མེད་པ་བཟོས་ཚར་བ་རེད། ད་ངས་ཀྱང་ཧོང་ཀོང་གི་གལ་ཆེ་ཤོས་དེ་འདི་རེད་བསམ་གྱི་འདུག་ད་ད་ལྟ་གནས་ཚུལ་འདི་གས་བྱུང་ཚར་ཚར་ཞིག་རེད། ཧོང་ཀོང་ནང་ལོགས་ལ་ཡ་ད་དམངས་གཙོ་རྩོད་ལེན་བྱེད་མཁན་དེ་ཚོ་བཙོན་ཁང་བཅུག་ཡ་བཅུག་ཕྱི་ལོགས་ལ་བུད་ཡ་དེ་གས་བུད། ད་ཧོང་ཀོང་ནང་ལ་ཕལ་ཆེར་གཏམ་བརྗོད་རང་དབང་དང་དེ་ཚོ་ཞེ་པོ་ཅིག་ཆུང་ཆུང་ཆགས་བྱས་ཡིན་ན་དཀའ་ངལ་འཕྲད་ཡོད་པ་དེ་ཚོ་མངོན་གསལ་དོད་པོ་རེད། ད་འདི་མངོན་གསལ་ག་ཚོད་རེད། ཏིས་ད་ག་གསལ་པོ་མེད་པ། ད་གཅིག་བྱས་ན་རྒྱུན་རིང་པོ་བསམ་བཏང་ན་ཕལ་ཆེར་དངོས་སུ་ག་ཚོད་རེད། གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་ག་རེ་རེད་ཟེར་ན། ཧོང་ཀོང་ཟེར་དེ་ད་དུང་ཡིན་ན་རྒྱ་ནག་ངོས་ནས་བཤད་པ་ན་དཔལ་འབྱོར་ངོས་ནས་དང་ཚོང་འབྲེལ་ངོས་ནས་ཡིན་ན་ད་ཞེ་པོ་ཅིག་ཁོ་ཚོ་གི་སྒོ་དང་སྒེའུ་ཁུང་ལྟ་བུ་ཅིག་གི་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་མུ་མཐུད་བྱས་གནས་ཐུབ་ཀྱི་རེད་མ་རེད། ད་དེ་ཡང་ད་ངས་བྱས་ན་ཕ་སི་ནས་མི་ཤེས་ག་ལེ་ག་ལེ་མི་ཤེས་ཧ་གོ་གི་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་འདི་ལྟ་ཡ་ཅིག་གལ་སྲིད་འདི་དངོས་གནས་ཅིག་གི་ཧོང་ཀོང་གི་འདི་སྔའི་གི་ཁོ་རྒྱ་ནག་གི་དཔལ་འབྱོར་ལ་ནུས་པ་ཐོན་ཡ་ཅིག་ཡོད་ར། འདི་ནུས་པ་མེད་པ་ཞིག་ཆགས་པ་ཡིན་ན་ད་ཨ་མི་རི་ཀ་དང་སོགས་པས་ཡིན་ན་དཔལ་འབྱོར་དམ་དྲག་བྱས་པའི་རྐྱེན་གྱིས་ཨ་ནི་འདི་ཡིན་ན་ད་རྒྱ་ནག་རྒྱུན་མ་རྒྱུན་རིང་པོ་ཞེ་པོ་ཅིག་གི་གང་ལྟར་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་མ་ཟད་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་དང་རྒྱ་ནག་དང་རྒྱལ་སྤྱིའི་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་ཡིན་ན་ཤུགས་རྐྱེན་འདི་ང་ཚོས་ཚོད་དཔག་བྱས་པ་ལས་གཅིག་བྱས་ན་ཆེ་ཙམ་ཐེབས་སྲིད་པ་རེད་བསམ་གྱི་འདུག་ལགས་སོ། ད་2020ལོའི་ནང་ལོགས་ལ་ད་ཨ་རི་གིས་ཐའེ་ཝན་དང་འབྲེལ་བའི་ཁྲིམས་ལུགས་འགའ་ཤས་ཤིག་གཏན་འབེབས་གནང་ཡོད་རེད། དཔེར་ན་ད་ཐའེ་ཝན་ལ་གོ་མཚོན་བཙོང་བ་དེ་ཚོ་ད་ཅིག་རྒྱུན་ལྡན་ཅན་དུ་ཆགས་པ་སོགས་དེ་འདྲ་གནད་དོན་དེ་ཚོ་གིས་ཅིག་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་ལ་ཤུགས་རྐྱེན་ག་ཚོད་ཙམ་ཅིག་ཐེབས་ཀྱི་རེད་དགོངས་ཀྱི་འདུག་རེད། ད་ངས་བྱས་ན་དེ་ཐའེ་ཝན་དེ་ཏག་ཏག་ངས་བྱས་ན་ཧོང་ཀོང་གི་ལྡོག་ཕྱོགས་རེད་བསམ་གྱི་འདུག་ངས་ད་གིན་བཤད་ཡ་དེ་དང་། ཐའེ་ཝན་ཁོ་རང་ནང་ལོགས་ལ་བལྟས་པ་ཡིན་ན་ད་མ་ཚང་གཅིག་གི་ད་ལོ་ཡིན་ན་གཅིག་འོས་འདེམས་བྱས་བྱས་ཚའེ་ཡིན་ཝེན་ལ་ཡ་རྒྱལ་ཁ་ཐོབ་གཅིག་བྱས་ཡ་དེ་ག་དེ་ཁོ་རའི་ནང་ལོགས་ལ་ཡ་ཐའེ་ཝན་གྱི་ནང་ལོགས་ཀྱི་ཆབ་སྲིད་ལ་ཡ་འགྱུར་བ་ཏོག་ཙམ་ཕྱིན་ཡོད་རེད་ལས། གཞན་པ་ཡིན་ན་ཐའེ་ཝན་རང་ལ་ཡ་ད་གང་ལྟར་ཆབ་སྲིད་འགྱུར་བ་ཞེ་པོ་འདི་གལ་ཆེན་པོ་གི་འདི་གལ་བྱུང་ཡོད་མ་རེད། ད་མི་མང་གི་བསམ་ཚུལ་དང་རྒྱ་ནག་ལྟ་ཚུལ་དེ་ཚོ་ད་སྔས་མ་ནས་འདི་ད་གང་ལྟར་ལམ་ཁ་དེ་ཕྱིན་འགོ་ཚུགས་ཚར་རེད། གཉིས་པ་དེ་ཡིན་ན་རྒྱ་ནག་གི་འདོད་པ་ལ་ཡ་ཧོང་ཀོང་གི་ད་ཅིག་གི་མཚོ་རྒྱུད་འདོད་པ་ལ་གནམ་གྲུ་འདི་ཏིས་ཏིས་བཏང་བྱས་མི་ཤེས་གཞན་པ་ཡང་ཞེ་པོ་ཅིག་འདི་གལ་དམིགས་བསལ་འདི་ད་གསལ་པོ་འདི་གལ་བྱེད་ཐུབ་མ་སོང་ཨ། ད་ཡིན་ནའི་ལས་དེ་ཐའེ་ཝན་གྱི་གནས་སྟངས་དེ་ཡིན་ན་ད་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་སྡུག་འགྲོ་དུས་ཙམ་པ་ཐའེ་ཝན་དེ་ཁོ་འདིའི་ནང་ལོགས་ལ་ཡ་ཚུར་འཐེན་བཞག་པའི་བཟོ་འདྲ་བྱས་སོང་ཨ། ཁོ་རང་རང་ལ་ཡ་ཅིག་གི་དཀའ་ངལ་ཟེར་མཁན་མེད་པ་ནས། ད་འདིའི་ཤུགས་རྐྱེན་ཆེ་ཤོས་ཅིག་ག་རེ་ཟེར་ན་འདི་སྔོན་ལ་ཡིན་པ་ཡིན་ན། ཅིག་ཨ་མི་རི་ཀའི་དཔོན་རིགས་ཕྲན་བུ་ཅིག་མཐོ་སར་འདི་འདོད་པ་ཐའེ་ཝན་གྱི་དཔོན་རིགས་འདི་ཐུག་འཕྲད་བྱས་པ་ཡིན་ན་ལས་ཞེ་པོ་སྐྱོན་བརྗོད་བྱེད་ཀྱི་རེད། ཐའེ་ཝན་གྱི་སྲིད་འཛིན་ཡིན་ན་ལྷོ་ཨ་མི་རི་ཀའི་རྒྱལ་ཁབ་འདི་ལ་ཡ་འཚམས་འདྲི་བྱས་པའི་སྐབས་ལ་ཡིན་ན་ད་ཨ་མི་རི་ཀ་བརྒྱུད་བྱས་ཅིག་གནམ་ཐང་ལ་ཡ་ཁྱུག་ཙམ་ཆུ་ཚོད་1-2བསྡད་ནས་ལས་ད་རྒྱ་ནག་གཞུང་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ལས་ད་ད་ལོ་ད་རྦད་ཨ་མི་རི་ཀའི་ག་ཚོད་རེད་དེ་ཚོ་ཚང་མ་ལོག་ནས་ད་རྒྱལ་བྱས་ཡིན་ན་ཨ་མི་རི་ཀའི་ཨ་ནི་ཅིག་གི་འཕྲོད་བསྟེན་གྱི་དྲུང་ཆེ་ཕ་གིར་ཕེབས་ཡག་ད་མཐོ་རིམ་འགོ་ཁྲིད་ནང་ད་ག་ནང་བཞིན་གྱི་དཔོན་རིགས་གཞན་པ་མང་པོ་ཕེབས་པ་རེད། ཕེབས་པ་མ་ཟད་ཡིན་ན་ད་དེའི་སྔོན་དང་མ་འདྲ་ལ་གོ་ལག་བཙོང་ཡག་དང་ངས་ད་གིན་ཞུས་པ་ནང་བཞིན་རེད། ག་ཚོད་རེད་ཅིག་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡ་ཐའེ་ཝན་ལ་སྲུང་སྐྱོབ་བྱེད་ཡག་གི་ཡིན་ན་གྲོས་འཆར་གཉིས་བཞག་ཐུབ་པ་རེད། འདི་བྱས་བྱས་ཡིན་ན་ཨ་མི་རི་ཀ་དང་ཨ་ནི་ཐའེ་ཝན་བར་དུ་ལ་ཐད་ཀར་ད་འདི་སྔོན་ནས་ཚོང་འབྲེལ་སྐོར་ལ་ཡ་གྲོས་མོལ་དང་འདི་བྱེད་སྐོར་དེ་ལ་ཡིན་ནའི་ནམ་རྒྱུན་གཞུང་འབྲེལ་རང་གི་རིམ་པའི་ཐོག་ནས་བྱེད་ཐུབ་ཀྱི་ཡོད་ས་མ་རེད། ད་དེ་ཚོ་ཡིན་ན་ཞེ་དྲག་གི་ག་ཚོད་རེད། གྲོས་མོལ་བྱེད་ཡག་རིམ་པ་དེ་ཚོ་ཞེ་དྲག་མཐོ་རུ་བཏང་། འབྲེལ་བ་ཡར་བཏང་། ཨ་ནི་ཐ་ན་ཕར་བཞག་བྱས་འདོད་པ་ལ་ཡ་ད་ཅིག་གི་ཨ་མི་རི་ཀའི་ཐའེ་ཝན་ལ་ཡོད་པའི་ཨ་ནི་ཕ་གིའི་ལས་ཁུངས་ཅིག་ཡོད་རེད། ད་གཞུང་ཚབ་ད་མ་རེད་ད་ལས་ད་ག་ནང་བཞིན་ཐའེ་ཝན་གྱི་དེ་ཝ་ཤིང་ཊོན་ལ་ཡོད་པའི་གཞུང་ཚབ་ཅིག་ཡོད་རེད། དེ་ཚོའི་མིང་བརྗེ་ཡག་གི་ཨ་ནི་འཆར་གཞི་སོགས་པས་ད་གང་ལྟར་ཐའེ་ཝན་དང་ཨ་མི་རི་ཀ་དེ་འབྲེལ་བ་དེ་ཞེ་པོ་ཅིག་ཉེར་ཕྱིན་སོང་། དེ་ཚོ་ཉེར་ཕྱིན་པ་དེ་ཚོ་ཡིན་ན་ངས་བྱས་ན་ཅིག་གི་མ་ཚང་ཨ་མི་རི་ཀའི་ད་གཞུང་གི་ཟླ་བ་དང་པོའི་ཚེས་པ་20ཐམ་པ་ནས་ཡིན་ན་གཞུང་གསར་པ་ཅིག་སླེབས་ཀྱི་རེད་ད་ལས་དེ་ཚོར་ཕལ་ཆེར་ད་འགྱུར་ལྡོག་འགྲོ་ཡག་གི་འདི་རྣམ་པར་བརྗོད་པའི་བཟོ་འདྲ་ཅིག་མི་འདུག་དེ་འདྲ་སོང་ཙང་ད་ཐའེ་ཝན་དང་ཅིག་གི་ཨ་མི་རི་ཀའི་འབྲེལ་བ་དེ་ཡིན་ན་ད་སྔས་མ་ཐའེ་ཝན་དང་ཨ་ནི་གོ་མིན་ཏང་དང་ཅིག་ཨ་མི་རི་ཀའི་འབྲེལ་བ་བཅད་པའི་རྗེས་ཀྱི་ད་ལོའི་འབྲེལ་བ་དེ་ཡིན་ན་ཕལ་ཆེར་ཡག་ཤོས་རེད་ཟེར་ན་ཕལ་ཆེར་ལབ་མ་ཆོག་མི་འདུག་བསམ་བསམ་རེ་ཆགས་སོང་། ལགས་སོ། ད་ཨ་རྒྱ་གཉིས་བར་གྱི་འགལ་ཟླ་དེ་ད་ལོ་མང་པོ་ཅིག་ནང་ལོགས་ལ་བསགས་ནས་ད་ནི་2020ཐམ་པ་ལོ་ལ་ད་ཕྱིར་ཐོན་ཡོད་རེད། དེའི་ཐོག་ལ་ད་ཏོག་དབྱིབས་ནད་དུག་བྱུང་ནས་ད་འབྲེལ་ལམ་དེ་སྔར་ལས་ལྷག་པ་ཛ་དྲག་ཆེ་རུ་ཕྱིན་ཡོད་པ་དང་། ཅིག་འཛམ་བུ་གླིང་ཚང་མ་གིས་ད་ཅིག་རྒྱ་ནག་དམར་ཤོག་གི་གདོང་པ་ངོ་མ་དེ་ངོ་ཤེས་བཅུག་སོང་ཨ། དེ་སྐོར་ནས་ཅིག་གསུངས་གནང་དང་། རེད། ད་ཏོག་དབྱིབས་ནད་དུག་དེ་ཨ་མི་རི་ཀ་དང་རྒྱ་ནག་ངས་ད་གིན་ཞུས་པ་ནང་བཞིན་རེད། སྔོན་ལ་ཡ་ཚོང་འབྲེལ་ཞེ་པོ་ཅིག་ཡག་པོ་ཡོང་གི་རེད་བསམ་བསམ་གྱི་ཚོད་དཔག་བྱེད་ཀྱི་ཅིག་གི་ད་གློ་བུར་དེ་ཁོ་འགྱུར་ལྡོག་འགྲོ་ཡག་གི་རྒྱུ་མཚན་ཅིག་མང་པོ་ཡོད་རེད། དེ་ལས་རྒྱུ་མཚན་གལ་ཆེ་ཤོས་དེ་ཏོག་དབྱིབས་ནད་དུག་ཆགས་སོང་ཨ། ད་ཏོག་དབྱིབས་ནད་དུག་གི་རྐྱེན་པས་ཡིན་ན་ཅིག་ཨ་མི་རི་ཀ་གཅིག་པོ་མ་རེད། རྒྱ་ནག་དང་རྒྱལ་ཁབ་མང་པོའི་བར་དུ་ལ་གི་ད་འབྲེལ་བ་དེ་ཞེ་པོ་ཅིག་སྡུག་རུ་ཕྱིན་སོང་བསམ་གྱི་འདུག་ད་ཡིན་ནའི་ངས་འདི་ནང་ནས་དམིགས་བསལ་ཅིག་གལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ཟེར་ན། རྒྱུན་དུ་ཡིན་ན་རྒྱལ་ཁབ་གཅིག་དང་གཅིག་བར་དུ་ལ་འབྲེལ་བ་སྡུག་འགྲོ་དུས་ཙམ་པ་མང་པོ་ཅིག་ཡིན་ན་རྒྱལ་ཁབ་དེའི་གཞུང་དང་ཨ་ནི་ད་རྒྱ་ནག་བར་དུ་ལ་གི་འབྲེལ་བའི་བར་དུ་ལ་ཡ་ད་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན་དེ་ཚོ་འཕྲད་མི་ཤེས། མི་མང་དཀྱུས་མ་འདི་གས་ད་མཚམས་མཚམས་ད་དོ་སྣང་ཡོང་གི་རེད། སྤྱིར་བཏང་བྱས་ན་དོ་སྣང་ད་ག་ཙམ་ཞིག་སེམས་གཏིང་ནས་ཡིན་ན་ཁོང་ཚོའི་རྒྱལ་ཁབ་འདི་ལ་ཡ་ལྟ་ཚུལ་ལ་ཡ་འགྱུར་ལྡོག་འགྲོ་ཡ་ཟེར་དེ་ཏོག་ཙམ་ཁག་པོ་ཡོད་རེད། ཏོག་ཙམ་རྒྱུན་རིང་འགོར་གི་རེད་དུས་ཚོད། ད་ཡིན་ནའི་ངས་བྱས་ན་ཏོག་དབྱིབས་ནད་དུག་འདི་ཨ་ནི་ཨ་མི་རི་ཀའི་ནང་ལོགས་དམིགས་བསལ། ཨ་ནི་དེ་མ་ཟད་ད་ཨ་མི་རི་ཀ་གཅིག་པོ་རེད་མི་འདུག་ད་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡ་རྒྱ་ནག་ལ་ཡ་མཐོང་ཚུལ་དེ་ཞེ་པོ་ཅིག་གི་ཨ་ནི་སྡུག་རུ་ཕྱིན་སོང་ང་། ཨ་མི་རི་ཀའི་ནང་དཔེར་ཆ་བཞག་ན་ཉེ་དུས་རང་དེ་ཨ་མི་རི་ཀའི་མི་མང་བསམ་ཚུལ་བསྡུ་ལེན་བྱས་པའི་སྐབས་ལ་ཡ་ཧ་ལམ་བརྒྱ་ཆ་40ཅིག་གིས་ད་དུང་ཨ་ནི་ཏོག་དབྱིབས་ནད་དུག་དེ་ཡིན་ན་དཔེ་རྒྱ་ནག་གི་དམག་མི་འདི་ཅིག་ཞིབ་འཇུག་ཁང་ཅིག་ནས་བཟོས་བྱས་རྐང་བཙུགས་བྱས་བསམ་པ་ནག་པོ་བྱས་བྱས་འཛམ་བུ་གླིང་ལ་བཏང་བ་རེད་ཟེར་བྱས་མི་བརྒྱ་ཆ་40ཅིག་གིས་དེ་ག་ཚོད་ཡིད་ཆེས་བྱེད་ཀྱི་འདུག་ཟེར། ད་དེ་ཚོ་ཕལ་ཆེར་བདེན་པ་དེ་ཡིན་མདོག་ཁ་པོ་མ་རེད་དེ་ལས། འདི་ནས་ག་རེ་མཐོང་སོང་ན་ངས་ཏོག་དབྱིབས་ནད་དུག་འདིའི་ནུས་པ་ཆེ་ཤོས་གཅིག་ཡིན་ན་ད་མི་མང་དཀྱུས་མ་ཚོས་ཡིན་ན་རྒྱ་ནག་ལ་ལྟ་ཚུལ་དེ་ལ་ཡ་སྡུག་རུ་ཞེ་པོ་ཅིག་ཕྱིན་སོང་བསམ་ས་རེད་འདུག་ལགས་སོ། ད་ལོ་འདི་གི་ནང་དུ་ལ་ད་རྒྱ་ནག་གིས་བོད་དང་ཡུ་གུར་བ་སོག་པོ་ལ་སོགས་པ་གྲངས་ཉུང་མི་རིགས་ཚོ་ལ་སྲིད་ཇུས་གལ་ཆེན་པོ་ག་རེ་ག་རེ་སྤེལ་ཡོད་ན་དེའི་སྐོར་ནས་ངོ་སྤྲོད་ཅིག་གནང་དང་། རེད། ད་མཐའ་མ་དེ་ག་ཚོད་རེད། གཅིག་གི་ང་རང་ཚོས་གཅིག་གི་ཨ་མི་རི་ཀ་དང་དེ་ཐད་ཀར་འབྲེལ་བ་མེད་ནའི་ལས་ཀྱང་ང་རང་ཚོས་ད་བོད་པའི་ངོས་ནས་བྱས་པ་ཡིན་ན་རྒྱ་ནག་གི་མི་རིགས་སྲིད་ཇུས་དེ་ཚོ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་འདི་སྔོན་ནས་གང་ལྟར་གཅིག་གི་མི་རིགས་གྲངས་ཉུང་འཛིན་པའི་སྲིད་ཇུས་དེ་ཚོ་ད་ང་རང་ཚོ་བོད་པ་ཚོས་གསལ་ཤོས་ཤེས་ཀྱི་རེད། ཞིབ་འདི་ཡག་པོ་དང་དེ་འདི་ག་གེ་ཡོད་མ་རེད། ད་ཡིན་ན་ལས་དེ་ཚོ་ཚང་མ་ཕལ་ཆེར་ངས་བྱས་ན་ལོ་འདིའི་ནང་ལོགས་ལ་ཡ་ད་དུང་སྡུག་རུ་སྡུག་རུ་ཕྱིན་སོང་བསམ་གྱི་འདུག་དམིགས་བསལ་ཡིན་ན་ངས་ད་གལ་ཆེན་པོ་རེད་ཅེས་གཅིག་གཉིས་ཤིག་སྒྲུག་བྱས་བཤད་དགོས་བྱུང་བ་ཡིན་ན། ད་ལོ་པེ་ཅིང་ལ་ཡ་ཡིན་ན་རྒྱ་ནག་གི་ཨ་ནི་ཤིན་ཅང་གི་ལས་དོན་ཚོགས་འདུ་ཐེངས་གསུམ་པ་ཡིན་ན་བཞི་པ་ཡིན་ན་གཅིག་ཚོགས་པ་རེད། འདིའི་སྒང་ལ་ཡ་ཡིན་ན་ཞི་ཅིན་ཕིང་གི་གཏམ་བཤད་ཅིག་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ཕ་གིར་ད་ཤིན་ཅང་ལ་ཡོད་པའི་ཁྲིན་ཆོན་གོ་ཁོང་ཚོས་ཨ་ནི་ཤིན་ཅང་ལ་ཡ་བྱེད་སྟངས་ཀྱི་ལས་ཀའི་བྱེད་སྟངས་དང་སྲིད་ཇུས་དེ་ཡིན་ན་བརྒྱ་ཆ་100ཐམ་པ་ཡིན་ན་ཨ་ནི་དཔེ་འགྲིག་པ་རེད་ཟེར་བྱས་ལབ་སོང་ཨ། ད་དེ་ཡིན་ན་ངས་ཞེ་དྲག་གི་ད་ག་ཚོད་རེད། གནས་ཚུལ་གལ་ཆེན་པོར་བསམ་གྱི་འདུག་ག་རེ་ཟེར་ན་འདི་སྔོན་ལ་ཡ་ཨ་ནི་ཤིན་ཅང་གི་ད་བྱེད་སྟངས་དེ་ཚོ་མང་པོ་ཅིག་ཕྱི་ལོགས་དུ་མི་ད་ཞིབ་འཇུག་བྱེད་མཁན་ཡིན་ནའི་རེད། ཐ་ན་ཕར་བཞག་བྱས་རྒྱ་ནག་གཞུང་ནང་ལོགས་ཀྱི་དཔོན་རིགས་ཁ་ཤས་ཀྱིས་ས་གནས་ཀྱི་འགོ་ཁྲིད་ཁ་ཤས་ད་ཁྲིན་ཆོན་གོ་དང་ཁོ་ཚོས་བྱས་བཞག་ཀྱོག་རེད་མི་ཤེས། ཀྲུང་དབྱང་གི་དངོས་གནས་ཀྱི་འདི་བསམ་བློ་འདི་ཡོད་མ་རེད། ད་ཡིན་ནའི་ཁྲིན་ཆོན་གོ་དང་དེ་ཚོས་ལས་ཀ་འདི་བྱས། ཕྱི་རྒྱལ་གྱིས་སྐྱོན་བརྗོད་བྱེད་དུས་ཨ་ནི་རྒྱ་ནག་གཞུང་གིས་ད་ག་ཚོད་རེད། ངོ་ཚ་ཁ་སྐྱེངས་སུ་ཚོར་བྱས་བྱས་མུ་མཐུད་ཅིག་བྱེད་དགོས་ཁེལ་བ་རེད་ཟེར་མཁན་མང་པོ་ཡོད་རེད། དེ་ལས་ད་ད་ལྟའི་འདི་ག་ཚོད་རེད། ཞི་ཅིན་ཕིང་གཏམ་བཤད་དེ་བལྟས་པ་ཡིན་ན་སྲིད་ཇུས་འདི་ད་ཞི་ཅིན་ཕིང་ཁོ་རང་རང་དངོས་གནས་ཡིན་པ་ཅིག་གི་གསལ་པོ་ཐོན་སོང་ཨ། གཉིས་པ་དེ་ཡིན་ན་ད་མངོན་གསལ་དོད་ཤོས་ཅིག་ག་རེ་ཟེར་ན་སྐད་ཡིག་གི་ཐོག་རེད། ད་ང་ཚོ་བོད་ལ་ད་འདི་བྱས་བྱས་ད་ལོ་མང་པོ་ཕྱིན་ཚར་བ་རེད། ག་ཚོད་རེད། བོད་ཡིག་བསླབ་ཡག་དེ་ཚོ་སློབ་གྲྭ་མང་པོ་ཞིག་ནང་ཉུང་ཉུང་བཏང་། རྒྱ་ཡིག་བསླབ་ཡག་དེ་ཤུགས་ཆེར་ཆེར་ཆེར་བཏང་། དེ་ཚོ་མང་པོ་བྱས་བྱས་ད་ང་ཚོ་ཚང་མ་ལོ་མཐོང་ཚར་བ་རེད། ད་ལོ་ལོ་འདི་ནང་ལ་ཡ་ད་དུང་ཕལ་ཆེར་ཅིག་གི་ལྷ་ས་དབུས་གཙང་དང་རྡོ་པ་ལ་ཡ་བལྟས་པ་ཡིན་ན་ད་དུང་ཤུགས་ཆེར་ཞེ་པོ་བཏང་ཡོད་ས་རེད། སློབ་གྲྭ་ཆུང་ཆུང་རྦད་དེ་རྒྱ་ནག་ལ་བཏང་པའི་སློབ་གྲྭ་སྤུ་གུ་དེ་ག་གཅིག་པོ་མ་ཡིན་པ་བོད་ནང་ལོགས་ལ་སློབ་གྲྭའི་ནང་ཡོད་པའི་སྤུ་གུ་དེ་ཚོ་ལ་རྒྱ་ཡིག་ཤུགས་ཆེན་པོ་ཞེ་པོ་བསླབ་ཡག་དང་སློབ་ཁང་ནང་ལོགས་ལ་རྒྱ་སྐད་མི་ཤེས་མ་རྒྱབ་ཡག་དང་དེ་འདྲས་ད་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་ས་རེད། འདི་ག་དེ་དམིགས་བསལ་མི་ཚང་མ་ལོ་ཕྱི་ལོགས་ནས་མཐོང་ཡག་འདི་ད་གལ་ཆེན་པོ་ཅིག་ག་རེ་ཐོན་སོང་ན། ནང་སོག་ནང་ལོགས་ལ་ཡ་ད་བོད་ལ་འཛིན་པའི་སྲིད་ཇུས་དང་ཤིན་ཅང་འཛིན་པའི་སྲིད་ཇུས་འདྲ་པོ་ཅིག་ཁོང་ཚོས་ལག་ལེན་བསྟར་ག་ཡོང་དུས་ཙམ་པ་སོག་པོ་ཚོས་ངོ་རྒོལ་ཞེ་པོ་བྱས། ད་ག་ད་ངོ་རྒོལ་ད་མང་པོ་བྱས་སོང་ལས་ད་ད་ལྟ་འདུག་ཕྱི་མིག་བལྟས་པ་ཡིན་ན་ད་ཐབས་སྡུག་འདི་ག་ད་ངོ་རྒོལ་ད་བྱེད་ཁོར་ཐུབ་ཡ་ཡོད་མ་རེད། ནུས་པ་ཁོར་ཆེ་ཆུང་བྱས་བྱས་ཡིན་ན་ག་ད་ད་སྲིད་ཇུས་དེ་ཚོ་ལག་བསྟར་བསྟར་དགོས་རེད། ད་དེ་ནས་ངས་བྱས་ན་ད་ཅིག་མ་འོངས་པ་ལ་ལྟ་ཡག་ཅིག་སྲིད་ཇུས་འདིའི་སྒང་ལ་ད། ལྟ་ཡག་ཅིག་དེ་ཡོད་རེད་བསམ་འདུག་ད་དངོས་གནས་རྒྱ་ནག་ནང་ལོགས་མི་རིགས་གྲངས་ཉུང་སོ་སོའི་སྐད་ཡིག་བེད་སྤྱོད་ཡག་པོ་བཏང་ཐུབ་མཁན་ཅིག་གི་ད་མི་རིགས་གཞན་པ་ཞིག་སུ་ལྷག་ཡོད་རེད་ཟེར་ན་ཡན་པན་གྱི་ཨ་ནི་ཀོ་རི་ཡའི་མི་རིགས་དེ་ག་དེ། ཁྲའོ་ཞན་མི་རིགས་དེ་ག་དེ། ཁོང་ཚོས་ད་སོ་སོའི་སྐད་ཡིག་བེད་སྤྱོད་བཏང་ཡག་དང་དེབ་བཏོན་ཡག་དང་སློབ་གྲྭའི་ནང་བསླབ་ཡག་དེ་ཚོ་ཡིན་ན་ཅིག་བོད་པ་ལས་ཡག་ཡོད་རེད། ཡུ་གུར་མི་རིགས་དེ་ཚོ་ལས་ཡག་ཡོད་རེད། སོག་པོ་ལས་ཡག་ཡོད་རེད་སྔན་མ་ནས། ད་ག་འདྲས་བྱས་བྱས་ཅིག་རྒྱ་ནག་གིས་གལ་སྲིད་མི་རིགས་གྲངས་ཉུང་ཚང་མ་ལོག་ལ་རྒྱ་སྐད་མི་ཤེས་མ་བསླབ་བསླབ་མ་བཅུག་བྱས་སོ་སོའི་སྐད་དེ་བསླབ་ཡག་དེ་ཉུང་ཉུང་བཏང་ཐ་ན་མེད་པ་བཟོ་གི་ཡོད་པ་ཡིན་ན་ད་ཡན་པན་ལས་ད་ག་རང་བྱེད་ཀྱི་རེད་མ་རེད། ད་ངས་བྱས་ན་གོམ་པ་འདིའི་རྗེས་མ་གོམ་པ་དེ་ཕལ་ཆེར་ལྟ་སར་འདི་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་རྒྱ་ནག་གཞུང་གིས་རེ་བ་བྱས་པ་ཡིན་ན་ད་ག་ཚོད་རེད། ཅིག་སྐད་ཡིག་བསླབ་མ་བཅུག་ན་ག་ལེ་ག་ལེ་མི་རིགས་གང་ག་རྒྱ་མི་ཆགས་འགྲོ་གི་རེད་བསམ་གྱི་རེད། དེ་ལས་རེ་བ་བྱེད་ཀྱི་རེད། དེ་ལས་ངས་བྱས་ན་ད་འདི་ལྟར་འཛམ་བུ་གླིང་སྒང་ནང་ལ་ཡ་ཅིག་གི་དཔེ་མཚོན་མང་པོ་ཞེ་པོ་ཅིག་ཡོད་རེད། ཅིག་གི་སྐད་ཡིག་ཚང་མ་བརླག་ཚར་མཁན་གྱི་མི་རིགས་དེ་འདྲས་ཀྱི་མང་པོ་ཡིན་ན་རང་བཙན་གཙོས་ཆབ་སྲིད་ཐོག་ལ་ཡ་ཞེ་དྲག་གི་ཨ་ནི་འབད་བརྩོན་བྱས་བྱས་བསྡད་མཁན། མི་རིགས་ཀྱི་འབད་བརྩོན་བྱས་བྱས་བསྡད་མཁན་གང་བསྡད་ཡོད་རེད། ད་མ་གཞི་ཅིག་སྐད་ཡིག་ཟེར་དེ་བརླག་ན་དེ་ཞེ་དྲག་གི་ཐབས་སྐྱོ་པོ་རེད། དེ་ལས་ཡིན་ནའི་ལས་ཁོ་སྐད་ཡིག་དེ་བརླག་བཅུག་གོ་གི་ཡིན་ན་མི་དེ་གའི་གང་ག་ལོག་བསམ་བློ་བསྒྱུར་ཐུབ་དང་མི་རིགས་བསྒྱུར་ཐུབ་ཟེར་དེ་ད་ཁོ་ཡོད་མ་རེད། ངས་བྱས་ན་འདི་ད་རྒྱ་ནག་གཞུང་གི་ནོར་འཁྲུལ་ཅིག་རེད་ལ། ལྷག་པར་དུ་ཡིན་ན་ང་རང་ཚོ་ བོད་པ་མི་རིགས་ཡིན་ནའི་རེད། སོག་པོ་ཡིན་ནའི་རེད། ཡུ་གུར་མི་རིགས་གསུམ་དེ་ཅིག་ལོ་10་20ནང་ལོགས་ལ་ཡ་སྐད་ཡིག་དེ་མེད་པ་བཟོས་བྱས་གང་ག་ལོ་རྒྱ་མི་ནང་བཞིན་ཆགས་ཡ་ས་དེ་ད་ག་ཚོད་རྒྱ་ནག་གཞུང་ད་ལྟ་ཞིག་ག་ཚོད་སྟོབས་ཤུགས་ཆེན་པོ་དང་གདུག་རྩུབ་ཆེན་པོ་དང་ག་ཚོད་དབང་ཐང་ཆེན་པོ་ག་ཚོད་ཡོད་ཟེར་བ་ཡིན་ནའི་ལས་ཀ་དེ་འདྲ་བྱེད་ཐུབ་ཡ་ཞིག་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་འཁེལ་སོང་། རྒན་ཚེ་བརྟན་དབང་ཕྱུག་ལགས་བརྗོད་གཞི་དེ་དག་སྒང་ལ་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་།